ཨོ་དེ་ནས་ཨེ་ཤི་ཡ་དང་ཨོ་སི་ཀྲོ་ལི་ཡ་མངའ་ཁུལ་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་རང་བློ་བཟང་ལུང་རྟོགས་ཡིན། ད་ལྟ་བསྡད་ས་དེ་ཡིན་ན་ཨོ་སི་ཀྲོ་ལི་ཡ་གི་ནིའུ་ཁ་སལ་ཟེར་ཡ་གི་གྲོང་ཁྱེར་འདི་ན་ཡོད། ད་དེ་རིང་ང་རང་དྲ་ཐོག་ལ་བཅར་བྱས། 2026་གི་སྤྱི་འཐུས་ལ་ལངས་ཡ་གི་ད་གསལ་བསྒྲགས་སྤེལ་གི་བཅར་ཡིན། འདི་ནས་སོ་སོ་སྤྱི་འཐུས་ལ་ལངས་ཡ་དེ་ལ་རྒྱུ་མཚན་མང་པོ་ཅིག་ཡོད། ཡིན་ནའི་ད་རྒྱུ་མཚན་ཁ་ཤས་ཅིག་ཨ་ནི་དེ་རིང་འདིའི་སྒང་ལ་བཤད་ཡ་གི་འདོད་པ་བྱུང་སོང་། དང་པོ་དེ་ག་རེ་ཡིན་ཟེར་ན་ད་ང་ཚོ་ང་སྤྱི་འཐུས་ལ་ལངས་ཡ་དེ་སོ་སོ་གི་འགན་ཅིག་ཡོད་རེད་བསམ་ནས་སྤྱི་འཐུས་ལ་ལངས་གི་ཡོད། འགན་དེ་ག་རེ་ཡོད་ཟེར་ན་ང་ཚོ་རྩ་བའི་ཆ་ནས་ང་ཚོ་བོད་མི་རིགས་ཅིག་ཡིན་པའི་ཆ་ནས་བོད་པ་ཅིག་ཡིན་པའི་ཆ་ནས་སོ་སོ་ལ་འགན་ཅིག་ཡོད་རེད། གཉིས་པ་དེ་ད་ང་རང་ཆབ་སྲིད་བཙོན་ཟུར་ཅིག་རེད། ང་རང་ཆབ་སྲིད་བཙོན་ཟུར་ཅིག་རེད། ད་ག་ནང་བཞིན་ང་ཚོ་གི་མི་རབས་རྒན་པ་དེ་ཚོ་རྫོགས་འགྲོ་གི་ཡོད་རེད། ང་རང་ལ་མཚོན་ན་ད་ང་རང་གི་ཕ་མ་དེ་ཚོ་ད་ལྟ་བཞུགས་ཡོད་མ་རེད། ཡིན་ནའི་ལས་ང་དང་པོ་རྒྱ་གར་ལ་སྐྱབས་བཅོལ་ལ་འགྲོ་དུས་སྒང་ལ་ཕ་མ་གི་རེ་བ་ག་རེ་ཡོད་ཟེར་ན། ཁྱེད་རང་ཕར་རྒྱ་གར་ལ་འགྲོ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཞབས་པར་ལ་ནི་བོད་ཀྱི་རྩ་དོན་ལ་ལས་ཀ་བྱེད་དགོས་རེད་ཟེར་ཡ་གི་ད་ཁོ་ཚོ་གི་རེ་བ་ད་ག་རང་ང་ལ་རེ་བ་བཅངས་ཡོད་རེད། རེ་བ་བཅངས་ཡོད་པ་ནང་བཞིན་ང་རང་ད་རྒྱ་གར་ལ་ཡིན་ན་རེད། དེ་ནས་རྗེས་ལ་ད་ཨོ་སི་ཀྲོ་ལི་ཡ་ཡོང་ནས་ང་རང་ལོ་20་ལྷག་ཙམ་འགྲོ་གི་འདུག་ཨོ་སི་ཀྲོ་ལི་ཡ་ལ་ལོ་20་ལྷག་གི་རིང་དེ་ལ་སོ་སོ་གི་ངོས་ནས་སོ་སོ་གི་ཕ་མ་གི་རེ་བ་དེ་སོ་སོ་སེམས་ལ་བཅངས་ནས་ད་ལྟ་བར་དུ་བོད་རིགས་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ། ད་ག་ནང་བཞིན་གྱི་ང་ཚོ་གི་ད་འདི་ལ་ཆབ་སྲིད་ཀྱི་ལས་འགུལ་གང་ཅིའི་ཐད་ལ་སོ་སོ་གི་མཉམ་ཞུགས་བྱས་ནས་ད་ལྟ་བར་དུ་འགན་དེ་འཁྱེར་ནས་ཡོང་ཡོད། སོ་སོ་བསམ་བསམ་ཅིག་དྲན་གྱི་འདུག་དེ་གཅིག་དེ་སོ་སོ་གི་འགན་དེའི་སྒང་ནས་མ་འོངས་ན་སྤྱི་འཐུས་ཡ་ཐོབ་ན་རེད་མ་ཐོབ་ན་རེད། ལས་དོན་དེ་ཚོ་ང་མུ་མཐུད་ནས་མཇུག་སྐྱོང་ཡ་གི་སོ་སོ་གི་ད་སེམས་ནང་ལ་དེ་སོ་སོ་གི་རྩ་བའི་དམ་བཅའ་འདྲ་བོ་ཅིག་རེད། གཉིས་པ་དེ་ག་རེ་བསམ་གི་འདུག་ཟེར་ན་ང་ཚོ་གོ་སྐབས་ཅིག་ཡོད་རེད་བསམ་ནས་ད་ལྟ་ང་སྤྱི་འཐུས་ལ་ལངས་གི། གོ་སྐབས་དེ་ག་རེ་ཡོད་རེད་ཟེར་ན། ད་ང་ཚོ་གི་ཚང་མ་གི་མང་པོ་ཅིག་གི་མཁྱེན་གི་ཡོད་རེད། ད་ལྟ་རྒྱལ་སྤྱིའི་གི་ཆབ་སྲིད་དང་དམག་དོན་དཔལ་འབྱོར་དེ་ཚོ་གི་ད་ཁ་ཕྱོགས་ཟེར་ན་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོ་ལ་ད་ཕར་ཁ་ཕྱོགས་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ཁ་ཤས་ཅིག་གིས་དེ་ལ་ཨེ་ཤི་ཡ་གི་དུས་རབས་ཟེར་ཡ་གི་དེ་འདྲའི་གི་མིང་ཡང་འབོད་ཀྱི་ཡོད་རེད། གང་ལྟར་ཀྱང་། མ་འོངས་པ་གི་ལོ་5་དང་10་གི་ནང་ལོགས་ལ་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོ་གི་མངའ་ཁུལ་འདི་ལ་ཨ་ནི་དམག་འཁྲུག་ཟེར་ན་རེད། ཨ་ནི་ད་གང་ལྟར་ཀྱང་རྩོད་གླེང་གི་དེ་འདྲའི་གི་གནས་ཚ་ཚ་འུར་འུར་གི་གནས་ཚུལ་ཅིག་ཡོང་གི་ཡོད་རེད། དེ་བྱས་དུས་ང་རང་གི་དེ་གོ་སྐབས་ཅིག་ལ་མཐོང་ནས་སྤྱི་འཐུས་ལ་ལངས་གི་ཡོད། གོ་སྐབས་ག་རེ་ཡོད་རེད་ཟེར་ན། ད་ལྟ་རྒྱ་ནག་གི་ཉེ་འཁོར་ལ་ཡོད་པའི་རྒྱལ་ཁབ་དེ་ཚོ་མང་པོ་ཅིག་གིས་ཨ་ནི་དམིགས་བསལ་གྱི་ཨོ་སི་ཀྲི་ལི་ཡ་འདྲ་བོ་ཅིག་ཡིན་ན་རྒྱ་ནག་ལ་ད་ཁ་གཏད་བཅག་ཡ་གི་དེ་འདྲའི་གི་ཁ་ཕྱོགས་ཅིག་ལ་འགྲོ་གི་ཡོད་དུས་སྒང་ལ་ང་ཚོ་གི་ཨོ་སི་ཀྲི་ལི་ཡ་དང་ཇ་ཕན་ད་ག་ནང་བཞིན་གྱི་ད་ཐའེ་ཝན་ལ་སོགས་པ་ལ་སོ་སོ་དངོས་སུ་ཕར་བཅར་ནས་བོད་དོན་ཞུ་གཏུག་བྱེད་ཡ་གི་གོ་སྐབས་ཅིག་ཏན་ཏན་ཡོད་རེད་བསམ་གི་འདུག་དེ་བྱས་དུས་ཨ་ནི་བསམ་བློ་འདི་ང་འཁོར་ནས་ཨ་ནི་སྤྱི་འཐུས་ལ་ལངས་ཡོད། གསུམ་པ་དེ་ཡིན་ན། ད་སོ་སོ་གི་ཡིད་ཆེས་ཅིག་གི་སྒང་ནས་ལངས་གི་ཡོད། ཡིད་ཆེས་དེ་ག་རེ་ཡོད་ཟེར་ན། ད་ནི་ང་ཚོ་གི་བོད་ཆོལ་ཁ་གསུམ་ཟེར་ཡ་དེ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གི་སོ་སོ་གི་ཡིད་ཆེས་བྱེད་གི་ཡོད། ད་ང་ཚོ་གི་འདས་པའི་ལོ་རྒྱུས་ལ་ཅིག་ཕར་ལྟ་ཡིན་ན་ང་ཚོ་གི་སོ་སོ་གི་ལུང་ཚན་དང་ཆོལ་ཁ་དང་ཆོས་བརྒྱུད་དེ་ཚོ་གལ་ཆེན་པོ་བརྩིས་བྱས་ང་ཚོ་གི་བོད་སྤྱི་བ་དང་བོད་མི་རིགས་ཀྱི་འདུ་ཤེས་དེ་མེད་ནས་ང་ཚོ་ད་མི་རིགས་གཞན་པ་ཅིག་གིས་ལས་སླ་བོ་སྒང་ནས་ང་ཚོ་དབང་སྒྱུར་བྱེད་ཡ་གི་ད་གནས་ཚུལ་དེ་འདྲ་ཞིག་ཆགས་རེད། དེ་ནས་ད་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་སྲ་ཐག་ཆོད་ཅིག་བཟོས་ནས་ང་ཚོ་མི་མང་ལ་ད་ཆབ་སྲིད་ཀྱི་ཟེར་དགོས་རེད། ད་གཙོ་བོ་ང་ཚོ་ཆབ་སྲིད་ཀྱི་སྐུ་དབང་དེ་མི་མང་ལ་མར་གནང་ཡོད་རེད། འདི་བྱས་དུས། ང་ཚོ་གི་ད་འདས་པའི་ཉམས་མྱོང་དེ་ལ་ཕར་བཞག་ནས་ང་ཚོ་གི་ཆོལ་ཁ་དང་ཆོས་ལུགས་དེ་ཚོ་གལ་ཆེན་པོ་བརྩིས་ན་ང་ཚོ་གི་ད་མ་འོངས་པ་གི་ལམ་ཁ་དེ་མུན་ནག་ནས་མུན་ནག་ལ་འགྲོ་རེད་མ་གཞི་ང་ཚོ་ཡར་ལངས་ཡའི་གོ་སྐབས་ནམ་ཡང་ཡོད་མ་རེད། དེ་བྱས་དུས་ང་རང་གི་རེ་བ་འདྲ་བོ་ཅིག་ཡིན་ན་རེད། འབོད་སྐུལ་ཡིན་ན་རེད། སོ་སོ་གི་ཡིད་ཆེས་ཟེར་ན་རེད། གང་ལྟར་ཀྱང་ང་ཚོ་མི་རབས་གཞོན་པ་མང་པོ་ཅིག་ད་ལྟ་འཚར་ལོངས་བྱུང་དང་འབྱུང་བཞིན་པ་རེད། ད་ཁོ་ཚོ་གི་ཆེད་དུ་ཨ་ནི་ང་ཚོ་གི་ཅིག་ང་ཚོ་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གི་བསམ་བློ་དེ་འཁྱེར་བྱས། ང་ཚོ་གི་རྩ་དོན་སྒང་ལ་ལས་ཀ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་བྱས་དུས་སོ་སོ་གི་ཡིད་ཆེས་ཅིག་གི་སྒོ་ནས་ཨ་ནི་ད་ལྟ་སྤྱི་འཐུས་ལ་ལངས་ཀྱི་ཡོད་ཞུ་ཡ་ཡིན། ད་དེ་ནས་གལ་ཆེ་ཤོས་དེ་ང་རང་གི་སོ་སོ་གི་སྒེར་གྱི་བསམ་ཚུལ་ཡིན་ཟེར་ན་རེད། སོ་སོ་གི་རྩ་དོན་ག་རེ་ཡིན་ཟེར་ན། ང་ཚོ་གི་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་དཔེ་གལ་ཆེ་ཤོས་བརྩི་གི་ཡོད། གང་ཟེར་ན་ང་ཚོ་གི་ཅིག་མི་སྒེར་གཅིག་ལ་འཇོན་ཐང་ཡོད་ན་རེད་མེད་ན་རེད། ནུས་པ་ཞེ་པོ་ཞེ་པོ་ཅིག་བཏོན་ཡ་ཡོད་མ་རེད། གང་ལྟར་ཀྱང་ང་ཚོ་སྒྲིག་འཛུགས་གཅིག་གི་སྒོ་ནས་ད་ང་ཚོ་གི་ཁ་གཏད་གཅོག་ས་དེ་རྒྱ་ནག་དམར་པོ་གཞུང་ཆགས་བསྡད་ཡོད་རེད། འདི་བྱས་དུས་ང་ཚོ་གི་བཙན་བྱོལ་བོད་གཞུང་དེ་སྲ་ཐག་ཐག་ཅིག་བཟོ་ཡ་དེ་ང་ཚོ་གི་འགན་རེད་ལ། ང་ཚོ་གི་ངེས་པར་དུ་སྒྲུབ་དགོས་ཡ་གི་ལས་དོན་ཅིག་ཆགས་བསྡད་ཡོད་རེད། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འོག་དེ་ལ་ང་ཚོ་གི་ད་ རྒྱལ་ཁབ་ཁག་ལ་ཡོད་པའི་བོད་རིགས་མཐུན་ཚོགས་ཁག་ཆགས་བསྡད་རེད། འདི་བྱས་དུས་མ་འོངས་པ་ན་ང་ཚོ་གིས་ད་དམིགས་བསལ་གྱི་སོ་སོ་གི་འདི་སྒང་ལ་ཅིག་བོད་རིགས་མཐུན་ཚོགས་དེ་ཚོ་སྲ་བརྟན་བཟོ་ཡ་དང་། ཨ་ནི་ནུས་པ་སྔར་ལས་ལྷག་པ་དེ་སོ་སོ་གི་བཟོ་ཡ་དེ་ལ་སོ་སོའི་ངོས་ནས་འཆར་གཞི་མང་པོ་ཡོད་ལ། དེ་བྱེད་ཡ་དེ་ལ་སོ་སོ་གི་ནུས་པ་ཡང་གང་ལ་གང་འཚམ་ཐོན་གི་རེད་བསམ་བསམ་ཅིག་དེ་འདྲ་དྲན་གི་འདུག་མཐའ་དོན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་། དེ་ནས་བོད་གཞིས་བྱེས་ལྷན་འཛོམས་ཀྱི་ཉི་མ་མྱུར་དུ་འཆར་བའི་རེ་བ་དང་སྨོན་ལམ་རྒྱག་གི་ཡོད། ཐུགས་རྗེ་ཆེ།